ཁེ་ན་ཌ་རུ་རི་མེ་ཤོར་བའི་རྐྱེན་གྱིས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཐེ་བའི་ནིའུ་ཡོག་སོགས་པ་ཨ་རིའི་ཤར་རྒྱུད་མང་ཆེ་བར་ཁ་ས་ཁ་ཉིན་མཁའ་རླུང་མི་གཙང་བ་དང་། དབྱར་དུས་ལ་ཡང་ཉི་མའི་གུང་ལ་གནམ་འཐིབས་པ་ནང་ལྟར་གྱི་དུ་ཞག་འདི་ལྟར་གྱི་འཁྲིགས་པ་བྱུང་ཞིང་། ནིའུ་ཡོག་ཁུལ་དུ་མི་རྣམས་ཀྱིས་ཁ་རས་གྱོན་དགོས་པ་དེ་འདྲ་དང་། ཝ་ཤིང་ཊོན་ཌི་སི་ཁུལ་དུ་མི་རྣམས་ནང་དུ་སྡོད་དགོས་པ་མ་གཏོགས་ཕྱི་ལོགས་ལ་མ་ཐོན་པར་ས་ཆ་འགར་ལམ་སྟོན་གནང་བ་སོགས་བྱུང་གི། གཟའ་ཕུར་བུ་ཕྱི་ཟླ་6་པའི་ཕྱི་ཚེས་8་ཀྱི་ཉིན་ནིའུ་ཡོག་གི་མངའ་སྡེའི་སྲིད་སྐྱོང་ཁེ་ཐི་ཧོ་ཁུལ་གྱིས་གསུངས་པར། We are making available 1 million N95. ང་ཚོས་མཁའ་རླུང་གཙང་གློད་ལྟ་ཡག་1960་རེ་གྲངས་ལ་འགོ་བཙུགས་པ་ནས་བཟུང་ད་བར་དུ་མཁའ་རླུང་གི་སྤུས་ཚད་སྡུག་ཅག་ད་ལན་ནང་ལྟར་ང་ཚོར་བྱུང་མྱོང་མེད་ཞེས་གསུངས་ཀྱིས། ཁེ་ན་ཌ་རུ་རི་མེ་ཤོར་བའི་དུ་བ་ཨ་རིའི་ཤར་རྒྱུད་དུ་འདི་ལྟར་ཁྱབ་དུས། ནམ་མཁའ་དུ་ཞག་གིས་མི་གསལ་བ་ཆགས་ཏེ་གནམ་གྲུའི་འགྲིམ་འགྲུལ་ཏག་ཏག་འཕུར་མ་ཐུབ་པ་དེ་འདྲ་དང་། ཨ་རིའི་སྲིད་འཛིན་དང་ཕོ་བྲང་དཀར་པོའི་མཛད་སྒོ་དེ་འདྲ་འཚོགས་མ་ཐུབ་པ་ཆགས་ཡག་དང་། མི་དང་དེ་བཞིན་སྲོག་ཆགས་གཞན་དབུགས་བཏང་ཡག་ལ་དཀའ་ངལ་འཕྲད་པ་དེ་འདྲ་བྱུང་པ་མ་ཚད། དུ་ཞག་དེ་ཚོ་ད་དུང་མ་ཡལ་བར་ཉིན་ཤས་འགོར་སྲིད་པའི་གནས་བབ་ཤར་འདུག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དང་ནིའུ་ཡོག་སོགས་པ་ཨ་རིའི་ཤར་རྒྱུད་ཁུལ་དུ་དུ་ཞག་དང་མཁའ་རླུང་མི་གཙང་བ་འདི་ལྟར་བྱུང་སྟངས་ནི། ད་ལོ་ཁེ་ན་ཌའི་ཤར་རྒྱུད་ས་ཁུལ་ནོ་ཝ་སི་ཀོ་ཤ་དང་ཁུ་བེག་ཨོན་ཊ་རི་ཡོ་སོགས་ཀྱི་ཁུལ་ཁག་ཅིག་ཏུ་རི་མེ་བཀག་མ་ཐུབ་པ་དེ་འདྲ་ཤོར་ནས། དེའི་དུ་བ་ཉེ་འདབས་ཀྱི་ཨ་རིའི་ཤར་རྒྱུད་ཁུལ་ལ་ཁྱབ་ནས་བྱུང་གི། སྤྱིར་བཏང་ཁེ་ན་ཌ་རུ་བྷི་རི་ཊིཤ་ཀོ་ལམ་བི་ཡ་དང་ཨལ་བར་ཊ་སོགས་པ་ཁེ་ན་ཌའི་ནུབ་རྒྱུད་དུ་རི་མེ་ཤོར་སྲོལ་འབེལ་པོ་ཡོད་ནའི་ད་ལོ་ནོ་ཝ་སི་ཀོ་ཤ་སོགས་པ་ཁེ་ན་ཌའི་ཤར་རྒྱུད་ཁུལ་དུ་རྒྱུན་ལྡན་དང་མི་འདྲ་བའི་རི་མེ་བཀག་མ་ཐུབ་པ་ཤོར་ནས་མི་ཁྲི་ཚོ་ད་ཆ་ཉལ་ས་མེད་པར་རང་རང་གི་ནང་ནས་གྱར་བ་སོགས་ཆགས་ཤིང་། ཨ་རི་དང་དེ་བཞིན་རྒྱལ་ཁབ་གཞན་གྱིས་ཁེ་ན་ཌ་ལ་མེ་གསོད་རུ་ཁག་དང་ལག་ཆ་སོགས་རོགས་རམ་ལ་བཏང་གནང་བཞིན་འདུག།